ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། ཨ་ནི་Welcome back to བུ་ཚེབ་ཆེ་ནལ་རོ། ཨ་ནི་ད་དེ་རིང་བརྙན་ཐུང་བཟོ་བ་རྒྱུ་མེད་འདི་ཨ་ནི་ད་གནས་ཚུལ་འདི་སྐྱོ་བོ་རུ་རེད། སེམས་པ་འདི་ད་བློ་ཕམ་ཆེན་པོ་རུ་བྱུང་། ཁ་ཅིག་ལ་ནི་ད་མདང་དགོང་གཟའ་མིག་དམར་བོད་ལ་ཨ་ད་གཞིས་ཀ་ཌང་རི་གཞིས་ཀ་རྩེ་ལ་ཨ་ནི་ད་ས་ཡོམ་འགྲོ་རྒྱབ་དེ་འདྲ་བྱེད་དུས་ཨ་ནི་མི་མང་པོ་ཅིག་ལ་ད་བོད་པ་བོད་མི་རིགས་མང་པོ་ཅིག་ལ་དཀའ་ངལ་རུ་འཕྲད་ཨེ་རུ་བྱུང་། ཨ་ནི་སེམས་པ་ད་སེམས་པ་བཟོད་མ་སོང་། སེམས་པ་བློ་བདེ་མ་སོང་བཅས་རོ། མདང་དགོང་བྱུང་འགྲོ། ཡིན་ནའང་ད་མདང་དགོང་ནང་སླེབས་ཐུབ་མ་སོང་། ད་དེ་མདང་དགོང་ད་ཅ་ལག་བཙོང་ཨ་ནི་ཟེར་མདང་དགོང་ནང་ཚུར་སླེབས་མ་ཐུབ་དུས་ད་ལྟ་སླེབས་ཚར་ཟེར། ད་ཚུར་མདུན་ཆགས་ཟེར་ཕ་ནས་ཡོང་གི་ཡོང་གི་ཡང་ལ་ཁྱེར་སླེབས་པ། ཡང་ལ་180་ཁྱེར་སླེབས། ཁ་ལན་ད་ནང་མ་རག་ཞེས་པ་ནང་ཡིན་ན་ཡང་མཆོད་མེ་ཕུལ་པུ་ར་བྱས་རོ། ད་ནང་མ་རག་ནི་འོང་དུས་མཆོད་མེ་ཕུལ་མི་འདུག་ནི་ཡང་ལ་180་ཕུལ། ཨ་ནི་མ་ཎི་རག་དང་མ་ཎི་ས་ཨ་ནི་བྱིན་པ། ཨ་ནི་ང་ད་བོད་ལ་མཐོང་སོང་སྙིང་རྗེ། སྤུ་གུ་ཡོད་ཅི་ཅི་ས་ནས་ཡ་ས་ནས་ཡ་འདི་བྱེད་ཨ་ནི་བྱེད་ཀྱི་འདུག་ཨ་ནི་སེམས་པ་ཡོད་འདི་ཚུགས་མ་སོང་ཅེས་ད། པུ་ར་ཡོད་འདི་ཅིག་ཚ་པིང་པིང་བྱེད་ཨ་ནི་རོ། ཆ་སོང་སེམས་པ་སྐྱོ་བོ་ཅེས་མ་སོང་། ཁ་ན་ང་ཚོ་བོད་མི་རིགས་གཅིག་པ་རེད། ཤ་ཁྲག་གཅིག་འགྲོ། སེམས་པ་ཡོད་བློ་བདེ་མ་སོང་ཅེས་ཡོད། སེམས་པ་ཡོད་སྐྱོ་སོང་དྲང་པོ་བཤད། ད་གཞིས་ཆགས་ཆེ་ཆེ་ད་དེ་འདྲ་ལ་ཡོད་ཨ་ནི་པུ་ར་གི་ད་མ་ཎི་བགྲང་ཨ་ནི་ཆེ་ཆེ་ར་ཁྲོམ་ས་ག་ཤེད་ཅིག་མ་ཎི་བགྲང་ཨ་ནི་རོ་ཆེ་ཆེ་རོ། ཨ་ནི་ད་དཔེར་ན་ཆ་བཞག་ན་ལ་དྭགས་ལ། ལ་དྭགས་ཀྱི་ཡོད་རེད། ལ་དྭགས་ཡོད་རེད། ཁ་ཆེ་ཡོད་རེད། ཚང་མ་མཉམ་དུ་ད་ཡང་ལ་གི་དེ་ཡང་ལ་ཁྱེར་ནས་ནི་གོ་འབུམ་འགྲོ་དོ། ད་མིན་ཀེན་ཌལ་མཱརཆ་འགྲོ་པུ་ར་བྱེད་ཡོད་རེད་བྱེད་དོ། ནི་ད་བློ་སེམས་པ་ལ་བློ་བདེ་བོ་བྱུང་། ཁ་ནས་ཕ་ནས་ད་སྨོན་ལམ་རྒྱབ་པུ་ར་བྱེད་ཀྱི་དོ། ཐག་རིང་པོ་ནས་ཡོད། ཨ་ནི་འོན་ཏེ་ད་ཁྲོམ་ས་ཁག་ད་ཁྲོམ་ས་ཁག་ཚོ་ད་ལོ་རྒན་པ་ཚོ་ཡོད་རོ། ཨ་ནི་འོན་ཏེ་གི་ཡོད། ཨ་ནི་ད་ཁ་ལ་འོ་ད་ཁྲོམ་ས་ཕྱི་ལོགས་ལ་ཡང་ལ་རོ་པ་རེ་རེ་བྱས་ནས་མ་ཎི་བགྲང་ཉིན་རེ་བྱས་ན་ཡོད། ཡག་པོ་འདུག་དྲན་གྱི་འདུག་ཁ་ཅིག་ལ་ན་ད་ཕན་མ་ཎི་དེ་ཕན་ཐོགས་ཡ་མ་གཞན་པ་མི་འདུག་ཨ་ཡ་རོ། ད་ཐག་རིང་པོ་རང་ཚོ་ཞིབ་ཞིབ་བྱེད་ཡ་དེ་འདྲ་ཡོད་མ་རོ། ཨ་ནི་རྒྱ་མི་གཅིག་རྒྱ་མི་གཉིས་རེད། རྒྱ་མི་གསུམ་རེད། ད་འོན་ཏེ་ཡང་ད་འཁྲུག་པ་རྒྱག་ཡ་གི་དུས་ཚོད་མ་རེད་རོ། ང་ད་དུས་ཚོད་དེ་མ་ཎི་བགྲང་ཨེ་འདྲ་བྱས་དུས་ཚོད་རེད། ཨ་ནི་ད་ལོ་རྒན་པ་དེ་ཚོ་ད་མ་ཎི་བགྲང་པུ་ར་བྱེད་ཀྱི་རེད། ཁ་ཅིག་ལ་ན་ད་ལོ་རྒན་པ་དེ་ཚོ་ལ་ཡོད་རེད། ད་ཤ་ཁྲག་ཡོད་རོ། ད་དམིགས་བསལ་གཞོན་པ་དེ་ཚོ་དུས་ཚོད་ཏིས་བཏོན་ནས་ཡོད་མ་ཎི་བགྲང་ཐུབ་ན་ཡག་པོ་རེད་དྲན་གྱི་འདུག་རོ། ད་ང་ཚོ་འགྲོ་གི་འདུག་ང་ཚོ་ལོ་མཉམ་དང་ང་ཚོ་ལས་ཆུང་བ་འདུག་ཡ་དུས་ཚོད་རོ་བཏོན་ཏིས་མ་ཎི་བགྲང་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་མ་ཎི་དེ་ཕན་གྱི་རེད་རོ། འོན་ཏེ་ལས་ཡིན་པ་མེད་འདི་ད། དེ་རིང་གློག་མི་འདུག་གཞན་པ་ཡང་གློག་ཡོད་ན་ཡང་ཡུ་བརྙན་ཐུང་ཡུ་རོ་གཙང་མ་མཐོང་གི་རོ། ཨ་ནི་གློག་མི་འདུག་ཨ་ནི་ད་འོན་ཏེ་ད་ནག་ཁུང་ན་མ་བཟོས་རང་བཟོས་ར་བཟོས་ཡིན་པ་འོ་ཟེར་སེམས་པ་བཟོད་མ་སོང་ཅེས་པ་ནས་ཅ་ལག་དུ་བཞག་པ་དང་ཡང་ལ་དེ་ལྟོས་ལ་ལམ་སང་པར་ཡིན་པ་མ་ཎི་བགྲང་གི་བགྲང་གི་འདི་བྱེད་ཡིན་པ། འོན་ཏེ་ད་ས་ཆ་ག་བ་ཡིན་ན་མ་ཎི་བགྲང་རོགས་བྱེད་ལབ་ཡིན་པ་འབོད་སྐུལ་ཡིན། ད་བུ་ཚབ་ཆེ་ནལ་ལ་རེ་བ་འགྲོ་ད་འབོད་སྐུལ་རོ་ཡིན་རོ། མ་ཎི་དེ་ཕན་ཐོགས་རེད། མ་ཎི་དེ་ཕན་ཐོགས་རེད་རོ། འོ་བཞིན་ལ་ད་སེམས་པ་སྐྱོ་བོ་བྱུང་མ་སོང་། བློ་ཕམ་དཔེ་བྱུང་། དྲང་པོ་བཤད་ཡོང་དུས་མཐོང་བ་སེམས་པ་ཡོད་སྐྱོ་ཤོར་མོ། སོ་སོ་བོད་མི་རིགས་གཅིག་པ་ཤ་ཁྲག་གཅིག་པ་རོ་ཡ། འོན་ཏེ་སེམས་པ་ཡོད་སྐྱོ་སོ་ཡ། ཨེ་འདྲ་ཨེ་འདྲ་རོ་བྱུང་ར་ནི་སེམས་པ་སྐྱོ་བོ་བྱུང་མ་སོང་། དང་པོ་ཅ་ལག་བཙོང་ཡ་ར་ནི་ཅ་ལག་བཙོང་ཡ་ར་ད་ནུས་པ་ཞེ་པོ་ཞེ་པོ་སླེབས་ཀྱི་འདུག་ཤུགས་ཁ་ཅིག་ལ་ན་ཨེ་འདྲ་རོ་ད་གནས་ཚུལ་རོ་བྱུང་རོ་ཡ། འོན་ཏེ་ཨ་ནི་ད་ས་ཆ་ག་བ་ཡིན་ན་འོན་ཏེ་ད་པོ་མ་ཎི་གང་མང་མང་བགྲང་རོགས་བྱེད་ལབ་ཡ་ར་འདི་ང་གཉིས་རེ་སྐུལ་ཡིན་རོ། ཁ་ལ་ན་མ་ཎི་འདི་ད་ཕན་ཐོགས་རེད་ཚང་མ་ལ་རོ་ཡ། འོན་ཏེ་ད་བོད་མི་རིགས་ཤ་ཁྲག་གཅིག་པ་རེད། ཨ་ནི་ག་བ་ཡིན་ན་མ་ཎི་ས་ཆ་ག་བ་ཡིན་ན་མ་ཎི་བགྲང་རོགས་བྱེད། མཆོད་མེ་ཕུལ་ན་མཆོད་མེ་ཕུལ་ཐུབ་རོགས་བྱེད། མཆོད་མེ་ཕུལ་མ་ཐུབ་ན་ཡང་ལ་དེ་ཡིན་གཅིག་མིན་གཅིག་ཕུལ་རོགས་བྱེད་ལབ་ཡིན་པ། མཉམ་དུ་མ་ཎི་བགྲང་རོགས་བྱེད་ལབ། འགྲོ་ཐུབ་ན་ཀེན་ཌལ་མཱརཆ་འགྲོ་ཐུབ་ན་ཡག་པོ་རེད། ད་དེ་ད་ཁག་པོ་རེད། ཁ་ཅིག་ལ་པུ་ར་ཚོང་རྒྱག་ས་སླེབས་བསྡད་ཡོད་རེད་རོ། ཨ་ནི་ད་ཁྲོམ་ས་ལ་ཡིན་ན་དཔེར་ན་ཆ་ན་ཁྲོམ་ས་ཡིན་ན་ཁྲོམ་ས་ནང་ལོགས་པར་ཐུབ་མ་རེད། ཁྲོམ་ས་ཕྱི་ལོགས་ལ་ནི་ཡང་ལ་འདི་བྱས་ནས་པར་ན་མ་ཎི་བགྲང་ཡ་འདྲ་བྱས་ན་ཡག་པོ་ཡོད་རེད་དྲན་གྱི་འདུག་རོ། འདི་ང་རང་གི་ད་རེ་སྐུལ་འགྲོ་ཡིན་རོ། རེ་བ་འགྲོ་ཡིན། སྐུ་ཞིག་ད་མ་ཎི་འདི་བསགས་ཐུབ་ན་ཡག་པོ་འདུག་ལབ་ཡིན་པ་མ་རེད། ཨ་ནི་ང་རང་གི་ད་ཨེ་འདྲ་ཕུལ་ཡིན་ད་ཕུལ་ཡིན་པ། དེ་རིང་ཨེ་འདྲ་ཞིག་ཕུལ་ཡིན་པ་རེད་རོ། ཡ་ཡ། ཨེ་འདྲ་རེད་ད་རོ། ཨ་ནི་མ་ཎི་ཡག་པོ་བགྲང་རོགས་བྱེད་སྐུ་ཞིག་སྐུ་ཞིག་ལབ་ཡིན་པ་མ་རེད། མ་ཎི་ག་ཚོད་བགྲང་ཐུབ་ཐུབ་བགྲང་རོགས་བྱེད་ལབ་ཡིན་རོ། གློག་མི་འདུག་དེ་ག་ཡ་དེ་རིང་གློག་མི་འདུག་ད་ཅ་ལག་ལོག་བཙོང་ཡ་ཞིག་ད་ད་ལྟ་འབྱོར་སླེབས་ཚར་སོང་རེད་ད། ནག་པོ་རེད་དོ་གློག་རེད་ཞིག་རོ། ཨ་ནི་འོ་དེ་ད་སྐུ་ཞིག་ག་རེ་ཐུབ་ཐུབ་མ་ཎི་བགྲང་རོགས་བྱེད་ལབ་ཡིན་ཚང་མ་ལ་རོ། དེ་གི་ཡིན་རོ། སེམས་པ་ན་བསམ་ནས་མ་ཎི་བགྲང་རོགས་བྱེད་ལབ་ཡིན། མ་རེད། ཉི་མ་ཉིན་གང་བགྲང་ཉི་མ་ཉིན་གང་སུ་གང་ཞིག་བགྲང་ཐུབ་མ་རེད། ག་འདྲ་ཆགས་ག་འདྲ་གཅིག་དངོས་གནས་བར་མ་ཎི་བགྲང་རོགས་བྱེད་ལབ་ཡིན་ཚང་མ་ལ་རོ། ག་ལ་ན་མ་ཎི་བགྲང་ན་ཡག་པོ་ཡོད་རེད་རོ། ཕན་ཐོགས་གོ་རེད། མ་ཎི་དེ་གི་ཕན་ཐོགས་གོ་རེད་ད། མ་རེད། ལོ་རྒན་པ་ལབ་ཡིན་དོ། མ་ཎི་དེ་ཡག་པོ་བསགས་ཤི་ཙ་ན་ཕན་གྱི་རེད་ལབ་དོ། འོ་དེ་རེད་ད། མ་ཎི་དེ་ཡག་པོ་བསགས་རོགས་བྱེད་ལབ། ཁོང་ཚོ་ཁོ་རང་ད་བོད་ལ་ཨེ་འདྲ་བྱུང་སྐྱོ་ཁོང་ཚོ་ཆེད་དུ་མ་ཎི་དེ་ཡག་པོ་བསགས་རོགས་བྱེད་ལབ། ཡ་ཡ་ཚང་མ་ལྕགས་པོ་གནང་རོགས་གནང་། གཟིམ་འཇག་གནང་དགོས།